ད་དེ་རིང་དེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་དྲུང་ལ་བཅར་བྱས་ནི་ང་ཚོ་དེ་གཙོ་བོ་རྟ་ཕོ་དགོན་པ། རྟ་ཕོ་དགོན་པའི་གི་ཨ་ནི་མངའ་ཁོངས་ལ་ཡ་ཨ་ནི་ལ་རི་རྟ་ཕོ་སྤོ་ཞེས་གྲོང་ཚོ་གསུམ་ཡོད་རེད། ཨ་ནི་གྲོང་ཚོ་གསུམ་གྱི་ནི་སྔོན་མ་ནས་རྒྱལ་བ་རིན་པོ་ཆེ་སྤི་ཏི་ལ་ཆིབས་གནང་རོགས་གནང་ཟེར་ཡང་ནས་ཡང་དུ་གསོལ་འདེབས་ཞུས་པ་རེད། ཐེངས་མང་ཆིབས་བསྒྱུར་གནང་བ་རེད། ད་ལུང་པ་སྐྱོ་པོ་རེད་དེ། ཡིན་ན་ཡང་པའི་སྙིང་རྗེའི་རང་བཞིན་ཡིན་དུས་ཙམ་པས་ད་ཚར་བདུན་ཞིག་སྤི་ཏི་ལ་ཆིབས་བསྒྱུར་གནང་། ཨ་ནི་དུས་འཁོར་དབང་ཆེན་གསུམ་ཞིག་སྤི་ཏི་ལ་སྐྱབས་འཇུག་གནང་བ་རེད། འདི་ཡིན་དུས་ཙམ་པས་ད་ད་ལན་ང་ཚོ་མར་བཅར་བྱས་ཨ་ནི་བརྟན་བཞུགས་བསྡུས་བསྡུས་ཅིག་ཕུལ། ཨ་ནི་བཀའ་སློབ་ཞུས། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འོག་ལ་ཡ་ཨ་ནི་ང་ཚོས་དགོན་པའི་གི་འགན་འཁྱེར་བའི་ཐོག་ནས་སློབ་གྲྭ་ཅིག་འགོ་བཙུགས་ཐུབ་ན་ཡག་པོ་ཡོད་རེད་ཟེར་བཀའ་གནང་བྱས། ཨ་ནི་ད་ད་ལྟ་སློབ་གྲྭ་འདི་འགོ་བཙུགས་ནས་ལོ་25་འཁོར་བ་རེད་ཟླ་ཉིན། ཨ་ནི་ད་ད་ལན་འདི་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་ད་དེ་རིང་འདི་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་འདི་འདྲའི་གི་སློབ་གྲྭ་འདི་འདྲའི་ཅིག་སྐྱབས་འཇུག་གནང་བ་དང་འདི་འདྲའི་མི་མང་ལ་ཡ་ཨ་ནི་ཅིག་དགོན་པ་དང་མི་མང་གི་བར་ལ་ཡ་འབྲེལ་བ། ཨ་ནི་ལྷག་པར་དུ་གཅིག་གི་ང་རང་ཚོའི་ཧི་མ་ལ་ཡའི་རི་རྒྱུད་དེ་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དང་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་པ། འདི་ཡིན་དུས་ཙམ་པས་ད་ད་ལན་ང་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔ་ཕྱི་བར་གསུམ་ཕེབས་པ་ནང་བཞིན་ང་ཚོའི་གི་གང་ཐུབ་ཅི་ཐུབ་འདྲ་ཅིག་ཞུས་བྱས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་མར་བཅར་བྱས་ད་ལན་སྐུ་དགུང་ལོ་90་ཕེབས་པའི་གི་ཨ་ནི་སྐུ་ཡི་གི་དགུ་སྟོན་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་113་བཞུགས་ཡས་ཀྱི་ཨ་ནི་གཅིག་གི་རྟེན་འབྲེལ་དང་རྟགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་རང་ཉིད་ལ་ཡང་རྟགས་དང་མཚན་མ་འདུག་སེ་ཡོང་གི་འདུག་ཟེར་བྱས་བཀའ་སློབ་ཕེབས་པ་ནང་བཞིན་བྱས་ང་རང་ཚོས་ཀྱི་ཨ་ནི་དེ་དེ་བཞིན་དུ་བཞུགས་རོགས་བྱེད་ཟེར་བྱས་ཞུས་པ་ཡིན། ཨ་ནི་ད་གིན་ཁྱེད་རང་ཚོས་གཟིགས་ཡོད་རེད། ཨ་ནི་བས་ང་ཚོ་ཚང་མ་ལོ་དམ་ཚིག་གཙང་མ་ཞེ་དྲག་རེད། དེ་ཡིན་དུས་ཙམ་པས་ཞལ་ཤོག་དང་སྦྲགས་བྱས་ཨ་ནི་ཆོ་ག་རྒྱུན་རིང་པོ་དེ་འདྲའི་བཏང་མ་བཏང་ཟེར་འདྲ་ཁྱད་པར་གང་ཡང་མི་འདུག་སྟེ། ཡིན་ནའི་དམ་ཚིག་གཙང་མ་ཅིག་ཡིན་པ་ཡིན་ན་ཨ་ནི་ད་ག་རང་གི་འགྲིག་འདུག་ཟེར་བྱས་བཀའ་གནང་བ་ནང་བཞིན་བྱས་བྱས་ང་ཚོ་ད་འདུག་སེ་བྱས་བྱས་ད་ལན་བརྟན་བཞུགས་དང་ཨ་ནི་ཆོས་འབྲེལ་དང་ཨ་ནི་ད་གང་ཅི་མདོར་བསྡུས་ཅིག་ཞུས་པ་ཡིན་ན་དེ་རིང་ང་ཚོ་ལ་སྐལ་བ་བཟང་བ་ཅིག་ཨ་ཡོད་བསམ་བསམ་འདྲ་ཅིག་དེ་འདྲས་ཀྱི་ཚོར་བ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། ད་རིང་གཙོ་བོ་ང་ཚོའི་ཞུ་ཡ་དེ་ད་གཅིག་གི་སྐུ་མཛད་འཕྲིན་ཞེ་པོ་ཅིག་ཡོད་དུས་ང་ཚོ་དེ་འདྲའི་གསུང་ཆོས་འདུག་སེ་གནང་རོགས་ཅེས་ཞུ་ཕོད་མ་བྱུང་། ཨ་ནི་གཙོ་བོ་གཅིག་གི་ལྗགས་ལུང་ཅིག་གནང་ཐུབ་ན་མི་མང་ཚོ་ཆོས་དད་ཆེན་པོ་བྱས་མ་ཎི་བགྲང་ཡ་དགའ་པོ་རེད། མ་ཎིའི་ལུང་བཟོ་འདྲ་ཅིག་གནང་རོགས་ཅེས་ཞུས་པ་རེད། ཨ་ནི་མིའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་དང་ལྷག་པར་དུ་གཅིག་གི་སྟོང་ཉིད་སྐོར་ལ་དཔེ་ཞེ་པོ་གཅིག་གི་དཔེ་ག་རེ་ཞུ་དགོས་རེད། ཟབ་ཁྲིད་ཞེ་པོ་ཅིག་གནང་སོང་། ཨ་ནི་ད་དཔེ་ང་ཚོ་དཔེ་ཚང་མ་ལ་དེ་རིང་དཔེ་ཧོན་འཐོར་ཡག་གི་དཔེ་དགའ་པོ་ཞེ་པོ་བྱུང་སོང་། ད་དེ་འདྲའི་གི་སྐྱེ་བ་མང་པོ་སྔོན་ནས་གཅིག་གི་ག་རེ་བསོད་ནམས་ག་འདྲ་རེ་བསགས་ཡིན་བསམ་བསམ་འདྲ་ཅིག་དེ་འདྲའི་རེ་བ་ཅིག་དྲན་ཡག་བྱུང་སོང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན།